ཇིམ་ལེན་པ། ཇིམ་ཇོིན་བྱས་ད་ཁ་སང་ཕྱིན་ད། ད་དེ་རིང་ལེན་པ་ད་རང་ཀར་ཌི་ཡོ་རྩེ་ཚར་ཟིན། ད་ངོ་ན་ངོ་ན་འདི་སྟོན་ས། ད་ང་ད་ལྟ་ཝེཊ་ལུ་སི་བྱས་རོ། ཝེཊ་ལུ་སི་བྱས་ན་ངས་འདི་རྩེ་དགོས་བསམ་སོང་ད་ལྟ། འདི་ཡར་མར་བསྡད་བྱོས་འོ་འདི་རྩེ་དགོས་བསམ་སོང་། ད་ལྟ་སྟོང་པ་འདྲ་བོ་རེད་ད། ད་ཇིམ་ང་ཚོ་སྦིར་གྱི་ལོ་ཀལ་ཇིམ་རེད་ད། ཅ་ལག་དཔེ་ཡག་པོ་རེད་ད། ཕུལ་ཅ་ལག་ལེག་ག་ཅི་ལེག་ག་ཅི་ཡག་པོ་རེད་ཅ་ལག་ད། འདི་ཚང་མ་ཌམ་བེལ་ད། འདི་ནང་ལོགས་ལ་སྟོན་ར། དེ་ལ་བོག་སིང་འཛིང་ས། པེག་ཊི་སི་ཀར་ཌི་ཡོ། འདི་ཚང་མ་ཀར་ཌི་ཡོ་རེད་ར། ཨ་ནི་འདི་ནང་ལོགས་ལ་ཀར་ཌི་ཡོ་རྩེ་ས་ཡོ་ག་འདྲ་བོ་དེ་འདྲ། ཝེཊ་ད། ད་ཝེཊ་ད་ཕོན་ཁྱེར་ནས་ད་ངས་ཝེཊ་ག་ཚོད་འདུག་རྣམ་པ་ཚོ་ལ་སྟོན་དགོས་རོ། ཁ་སང་ནས་ང་ཁ་སང་དང་པོ་དེ་རང་ང་ཀི་ལོ་99རེད་རོ། ད་ད་ལྟ་ཀི་ལོ་1ཆག་ཁ་སང་ནས་ཕྱིན་ཡོད། ད་ད་ལྟ་ག་ཚོད་འདུག་ལྟ་འོ་རོ། ཡང་ཕོན་ཁོ་རང་ལ་ཀི་ལོ་ཡོད་རེད། ད་ངས་ཕོན་ཟུར་ལ་བཞག་ནས་ཕོན་གྱི་ཤ་97དང་8། ཀི་ལོ་1དང་ཕྱེད་ཀ་མ་ཟིན་ཞིག་ཆག་འདུག་ད། Great. ལ་ང་ཇིམ་ག་དུས་རྩེ་རོ། དང་པོ་གཅིག་ཤུགས་རྒྱག་གི་འགྲོ་འདུག་ད། སྐྱེས་པ་སླེབས་རོ་ཡང་ཟ་ཡ་དགའ་རོ་ཡང་ཅི་ཡོང་མི་འདུག་ཡ། ད་ངས་this time ངས་དངོས་གནས་ཤུགས་རྒྱག་དགོས་བསམ་སོང་རོ། ཝེཊ་ང་རང་གི་ཊར་གེཊ་ཝེཊ་ཡོད་80ཡིན་རོ། ད་ལྟ་90། ཁ་སང་99ཡིན། ད་ཀི་ལོ་97དང་ཚེག་8ཆགས་འདུག Let's see. ད་ང་རྩེ་ནས་ཇིམ་རྩེ་ནས་ཉི་མ་བཞི་འགྲོ་དགོས་ད། ཡིན་ནའི་ཌའེཊ་འདི་ཡོད་གལ་ཆེན་པོ་རེད་ཤག་རོ། ཇིམ་འདི་ཁྱོད་རང་གི་འདི་རེད་ད། བརྒྱ་ཆ་20 30རེད་ཤག་གཞན་པ་ཚང་མ་ཁ་ལག་གཟུགས་པོ་ནང་ལོགས་ལ་ག་རེ་བཏང་གི་ཡོད་འོ་འདི་རེད་ཤག་རོ། ཨོ་ཁེ། ད་རྩེ་བ་རོ། ད་སྐད་ཆ་ཞེ་དྲག་མང་པོ་མ་བཤད་རོ། དེ་རིང་ཡག་པོ་འདུག་གི། གཞས་འདྲ་བོ་དེ་འདྲ་བཏང་མི་འདུག་ནམ་རྒྱུན་གཞས་འདྲ་བོ་བཏང་རོ། ཀོ་པི་རའིཊ་ཅན་སི་འདུག་ཨོ་ཁེ། ངས་དེ་ཨ་ཅོ་དེ་ཁྱེར་ཡོང་རྔུལ་ནག་ཕྱིས་ཡས་ཀྱི་ཆེད་དུ། I just wanna breathe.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  ཨོ་ཁེ། ད་ད་ལྟ་ཌེཌ་ལིཕ་རྩེ་ཡིན་པ། ཌེཌ་ལིཕ་རྩེ། འདི་ལ་ད་ལྟ་ཀར་ཌི་ཡོ་ཏིས་རྩེ་ཡིན་པ། རེད་དེ་སེ་ད་ད་ལྟ་ཅེསི་དང་མ་སལ་ཆེ་ཆེ་དུ་བཟོས་རོ། ཅེསི་དང་ལེག་འདི་ཚོ་རང་ལ་ཤུགས་རྒྱག་དགོས་བསམ་སོང་ངས། ད་ད་ལྟ་ཅེསི་རྩེ་ཡིན་རོ། Let's go. Oh my God. ཧ་ལས་འུར་ཁ་སེ། One, two, three, and. Cook it. Cook it. Cook it. ཨོ་ཁེ། ད་ད་ངས་དང་པོ་ངས་ཀྱི་ཀི་ལོ་10རྩེ་ཡིན་པ། ཀི་ལོ་10 15བཅག་ཡིན། ཨ་ནི་དེའི་རྗེས་ལ་ཀི་ལོ་12། ད་ལཱས་ག་རེ་རྒྱག་ཀི་ལོ་12རྗེས་ལ་ག་རེ་ད་ཀི་ལོ་ད་འདི་ཡིན་ཟེར། ཀི་ལོ་17ཅིག་བཀྱག་བསྟན་ར་ད། Hold on. I see the, ay, ay. I see the snakes in the grass, watch you spit all the venom. You stuck in the past, guess you never saw the riddle. Razor sharp instrumentals, why I spit these bars, got me messing up my dental. Cold in the streets, but I'm still living gentle. And I never rest until I ditch the rental. Ay, I got the world in the palm of my hand. I take control of that and my destiny. Disrespect me, hit the exit. མ་གི་དེ་ཇོ་ཞུ་དུ་ཁྱེར་དཀོན་མཆོག་གསུམ། ཀི་ལོ་17། ཨ་མ། ཤ་བཀྲ་ཟ་རྒྱུ། པོག་ཤ་བཀྲ་དང་མ་ཊན་ཤ་བཀྲ་ཚང་མ་སྟོན་ཡ་རེད་ད། This time. ཁེ་ད། འོ་ན་དཀོན་མཆོག་གསུམ། ཟ་དུས་སྐྱིད་པོ་འདུག་ད་མར་བཞུར་དུས་དཀའ་ལས་ཡོད་ད། ཀེ་ལོ་རི་200 300་མར་བཞུར་ཡ་ལ་ཨིན་འདྲས་ངོ་ན་རྒྱ་ལ་རྒྱ་བོར་ད། ཁྱེར་བསམ་དང་ད་བར་གར་གཅིག་ལ་ཕེ་རེན་ཆི་ཕ་རའི་སི་དང་ང་ཚོ་པེ་རི་པེ་རི་ཟ་གི་ཡོད། འདི་ལ་ཀེ་ལོ་རི་སི་ག་གམ་སུ་ཡོད་འགྲོ་ད། ངས་དེ་བཞག་འོ་ར། ད་འདི་ཀེ་ལོ་རི་སི་འདི་མར་བརན་བྱས་ལ་དཀའ་ལས་ག་ཚོད་རྒྱག་འོ་ར་ད། འདི་དངོས་གནས་སོ་སོ་མ་ཟ་སྔོན་ནས་ཡོད། སྐྲག་མི་ར་མ་ཟ་སྔོན་ནས་བསམ་བློ་རྒྱག་བཏང་འོ་འདུག་ད། ད་འདི་ལ་ཀི་ལོ་ཏིས་ཡག་པ་རུ་རོ། འདི་ཀི་ལོ་10་རོ། ཨ་ཀེ། སང་ཉིན་ད་ཆག་གི་རེད་པ་ཀ། ཨོ་ཁེ། ད་ཇིམ་གཏོང་གོ་གཏོང་རྐྱང་ཆགས། སུ་གང་ཅི་མི་འདུག་ང་གཅིག་པོ་རེད་ད། ད་ལྟ་ཆུ་ཚོད་6་དང་ཕྱེད་ཀ་ཙམ་རེད། ཇིམ་སྟོང་པ་ཡིན་ན་ཡང་སོ་སོ་ཡང་གར་བྱེད་ཅི་འགྲོ་རེད་དོ། པ་རའི་ཝེ་སི་དཔེ་ཡག་པོ་རེད་དོ། རོ། ཨ་འདི་ཏིས་དེ་རོ། ཨ་མ་འདི། སྐྱིད་པོ་འདུག་ད། ད་རྗེས་ནས་ངས་འདི་ཞིག་ཉོ་འདུག་བོག་སིང་གི་ལོབ་སི་ཡོད་ར། འདི་ཡང་ཀར་ཌི་ཡོ་རྩེ་དཔེ་ཡག་པོ་འདུག་ད། དངོས་གནས་ཡོད་ཡག་པོ་ཐོན་ཟེར། དེ་དོ། བོག་སིང་། དེ་རྩེ་བ་དོ། འདི་ག་རེ་ཡིན་ན་ངོ་ཚ། འདི་ཡང་གཟུགས་པོ་བེ་ལེན་སི་དེ་ཡིན་ས་རེད། བེ་ལེན་སི་ག་འདྲ་བསྡད་ཀྱི་འདུག་ལྟ་ཡིན་ས་རེད། མ་རུ་རུ་ཡི་དེ་མིན་འདུག་ཨོ་ཁེ། ད་ཇིམ་རྩེ་ནང་ལ་སླེབས་པ། ཨ་ནི། བརྙན་ཐུང་དེ་མཚམས་མ་བཞག་གོང་ནས་ངས་འདི་ཅིག་ལབ་དགོས་བསམ་སོང་། རྣམ་པ་ཚོ་དེ་ངས་པར་ཅིག་བཞག་དགོས་རེད་བ། འདི་དང་འདི་རེད་ད། ངས་ཏིས་ཅིག་འགྲེལ་བཤད་རྒྱག་དགོས་རེད་བ། ད་ལྟ་ང་ཚོ་གི་ད་ལྟ་བར་དུ་ངེད་ཀྱིས་རིན་མེད་ཐོག་ནས་ཅིག་གི་ཚང་མ་ལ་རོགས་པ་བྱེད་བསྡད་ཡོད་རེད་བ། ང་རང་དུས་ཚོད་བཏོན་ནས་རྦད་ཁོ་ར་རོགས་པ་བྱེད་བསྡད་ཡོད་རེད་བ། ད་ད་ལྟའི་ད་དེ་རིང་ནས་མར་བཟུང་ནས་ཁ་སང་ནས་འགོ་བཙུགས་ཚར་ཡིན་རེད་བ། མི་གཉིས་གསུམ་ད་ལྟ་རེ་ཇི་སི་ཊར་ཚོགས་ཞུགས་ཆགས་ཚར་སོང་རེད་བ། ཨ་ནི་ཁོ་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ངས་ཝ་ཊི་སི་ཨེབ་གུ་རུབ་ལོགས་ཀ་བཟོས་ཡོད་བ། ད་འདི་པར་དེ་ལ་གཟིགས་དང་རེད་བ། དེ་ལ་ངེད་ཀྱིས་རྣམ་པ་ཚོ་ཡུ་ཊུབ་ལྟད་མོ་ཚོ་ངས་གསར་པ་བྱས། ཨ་ནི་གུ་གུལ་ཨེཌ་སེན་སི་མཉམ་དུ་ལ་དངུལ་བཟོ་ཡས་ཀྱི་དུས་ཚོད་སླེབས་དུས་སྐབས་སུ་ལ་ཡུ་ཊུབ་པོ་ལི་སི་བརྒལ་ཚར་བའི་རྗེས་ལ་ད་གུ་གུལ་ཨེཌ་སེན་སི་མཉམ་དུ་ཀ་ནེག་བྱེད་དགོས་རེད། ཨ་ནི་ID proof, address verification, tax, bank detail ཚང་མ་རྒྱག་ཡས་ཀྱི། ཨ་ནི་ངེད་ཀྱིས་ང་ལ་པཱ་སི་པོར་ཊི་སྤྲད་བྱས་ན་ངེད་ཀྱིས་ཆ་ཚང་ཅིག་བྱེད་ཀྱི་རེད་རོ། ཁྱོད་རང་གས་སྐུ་ཅིག་བྱེད་དགོས་ཡོད་མ་རེད། འདི་བྱས་ལ་དུས་ཚོད་ཅིག་བཏང་དགོས་རེད་རོ། ཨ་ནི་ལས་ཀ་འོ་མང་པོ་ཡོད་རེད། དེ་སོང་ཙང་ངེད་ཀྱིས་རེ་ཇི་སི་ཊར་རྣམ་པ་ཚོ་གསར་པ་ཡིན། ད་ཅིག་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་འདུག་བསམ་ནས་ཡོད། དེ་ནི་ཅིག་ཡང་ཁྱོད་རང་གིས་དངུལ་སྤྲད་ཚར་དུས་སྐབས་སུ་ཡང་ཁྱོད་རང་ལ་ཡ་ལས་ཐོབ་ཐང་ལས་སླ་ཡོད་རེད་རོ། འོ་དེ་བྱས་ན་ངེད་ཀྱིས་ད་ལྟ་འདི་བཟོས་ཡོད་རོ། ཨ་ནི་རེ་ཇི་སི་ཊར་བྱས་ཡོད་ན་ལའིཕ་ཊའིམ་རེད། སྒོར་མོ་1999་རོ། འདི་གི་ནང་ལོགས་ལ་ཨ་ནི་ང་ཚོ་ཟླ་བ་རེ་རེ་ལ་ཛུམ་མི་ཊིང་རེ་རེ་ཚོགས་བྱས་ནས། ཨ་ནི་ཁྱོད་རང་ཡུ་ཊུབ་གི་ནང་ལ་དམིགས་བསལ་གྱི་དྲི་བ་དང་ཅིག་དཀའ་ངལ་ག་རེ་ཡོད་ན་སྐད་ཆ་དྲིས་ནས་འགྲིག་གི་ཡོད་རེད་རོ། འདི་མཉམ་དུ་ལ་ངེད་ཀྱི་ཐམ་ནེལ་བཞི། པོ་རོ་ཕེ་ཤ་ནལ་ཐམ་ནེལ་ཀེ་ནི་ཝ་ནི། ངས་ཀེ་ནི་ཝ་ད་ལྟ་པོ་རོ་འདི་ལེན་བཞག་ཡོད། འདི་ནི་ཐམ་ནེལ་བཞི་ང་རང་ངོས་ནས་རྔན་པ་ཁྱོད་རང་ཚོ་ལ་སྤྲད་ཀྱི་རེད་རོ། འོ་འདི་རེད། ཨ་ནི་ངས་ཝ་ཊི་སི་ཨེབ་གུ་རུབ་ཅིག་བཟོ་གི་རེད། འདིའི་ནང་ལོགས་ལ་ཁྱོད་རང་ཚོ་ཅིག་དཀའ་ངལ་དང་རབ་དང་རིམ་པ་ག་རེ་དྲི་བ་ག་རེ་ཡོད་ནའི་འདི་ནང་ལོགས་ལ་དྲིས་ནས་འགྲིག་གི་ཡོད་རེད་རོ། སོང་ཙང་འོ་འདི་ཡིན། རྣམ་པ་ཚོ་ཨ་ནི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ད་ལྟ་བར་དུ་བྱེད་བསྡད་སོང་། མུ་མཐུད་ནས་ད་ག་རང་བྱེད་རོགས་བྱེད། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། དེ་རིང་ཇིམ་དཔེ་ཡག་པོ་འགྲོ་ཐུབ་སོང་རོ། ཨ་ནི་ཅིག་གི་ང་རང་འདོད་པ་ཁེངས་ནང་བཞིན་གྱི་ཆ་ཚང་ཅིག་རྩེ་ཐུབ་སོང་། ད་མུ་མཐུད་ནས་འགྲོ་ཡ་རེད། ད་ཇིམ་ངས་ལབ་སོང་། ཇིམ་བརྒྱ་ཆ་20 25་རེད། ད་བརྒྱ་ཆ་70 75 80་ཚང་མ་ཁ་ནང་ལ་ག་རེ་བླུག་གི་འདུག་འདི་རེད་འདུག་ད་དངོས་གནས། འོ་འདི་ངས་ལབ་དགོས་བསམ་སོང་། ཟ་ཡ་འདྲ་མི་འདྲ་ཟ་རོགས། ཨ་ནི་ཇིམ་རྩེ་ན་ཆོས་མཐོང་མི་འདུག་ར། ཌའེ་ཊི་འདི་ཡོད་གལ་ཆེན་པོ་རེད། ཉི་མ་གཅིག་ལ་ཁྱོད་རང་ཀེ་ལོ་རི་ག་ཚོད་ཨིན་ཊེག་ག་ཚོད་བྱེད་དགོས་རེད། ང་ཚོ་གཟུགས་པོ་ཧའིཊ་ལ་དཔག་པའི་ཀེ་ལོ་རི་ག་ཚོད་དགོས་རེད། འདི་ཨེག་སིཌ་མ་བྱེད་པ་བྱེད་རོགས། འདི་ལས་ཉུང་བ་ཟ་ཐུབ་ན་ད་ཡག་ཤོས་རེད་བ། འདི་གམ་འདི་ལས་མ་བརྒལ་བ་བྱས་འཇོག་འོ་འདི་ཟེར་ཐབས་ཤེས་བཏང་དགོས་འདུག་ར། ལགས་སོ། ཨ་ནི་ད་ག་རང་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། རྣམ་པ་ཚང་མ་དགའ་བོ་བྱུང་ནས་ལྕགས་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།